སྤུན་ཟླ་ཚོ་ནི་ཚང་མ་བཀྲ་ཤིས་བདེ་ལེགས། ད་ཁྱོད་ཚོ་འདི་འདྲས་གོ་མྱོང་ཡོད་པའི་སྐད་ཆ་ཡིན་འདྲ་བས། ད་ཕལ་ཆེར་སྤྱིར་བཏང་ནམ་རྒྱུན་སྤྱི་ཚོགས་དྲ་རྒྱ་ཡིན་ན་རེད། ཨ་ནི་ང་ཚོ་ཕར་ཚུར་སྐད་ཆ་བཤད་བསྡད་དུས་ཙམ་པ། ཧ་ལམ་ཧ་ལམ་ད། བརྗོད་གཞི་འདི་འདྲའི་རིགས་དང་སྐད་ཆ་འདི་འདྲའི་རིགས་གནས་ཚུལ་འདི་འདྲའི་རིགས་སྒང་ལ་ཡ་ཕར་གོ་བསྡུར་བྱེད་ཡ། སྐད་ཆ་བཤད་ཡ། དམིགས་བསལ་གྱི། ང་ཚོའི་རིགས་ནང་ལོགས་ལ་ཡ་དེ་འདྲའི་བསམ་བློ་འཁོར་ཡ་དེ་ཕལ་ཆེར་ད། ཁག་པོ་ཞེ་པོ་རེད་ད། ད་དེ་རིང་གི་གནས་ཚུལ་འདི་ག་རེ་ཟེར་བ་ཡིན་ན་ད་ར། རྒྱ་གར་མི་ཚང་དཀྱུས་མ་གཅིག་གི་སྤུ་གུ། ཁོ་རང་མིང་ལ་ཡ་ཧ་རི་ཤི་ར་ན། ད་ལྟའི་ཆ་ལ་ལོ་32། ཨ་ནི་ཁོ་རང་གི་གནས་སྟངས་དེ་ནི་རྦད་ཁོ་རང་ཧང་སང་སེམས་པ་སྐྱོ་བོ་ཞེ་དྲག་རེད་ཤག་ཨ་ནི་ཉེ་ཆར་ད་གསར་འགྱུར་བརྒྱུད་ལམ་ཁག་དང་ཨ་ནི་སྤྱི་ཚོགས་དྲ་རྒྱའི་སྒང་ལ་འདུག་ལྟ་དུས་ཙམ་པ་ད་ཕལ་ཆེར་ཡོང་མེད་རྩོད་གྲྭ་སྒང་ལ་ད་ཁྱབ་བསྒྲགས་ག་རེ་བྱེད་བསྡད་ཀྱི་འདུག་ཟེར་བ་ཡིན་ན། རྒྱ་གར་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ད་མཐའ་མའི་ཐག་གཅོད་དེ་བྱུང་རེད། ད་ཧ་རི་ཤི་ར་ན་ཟེར་བ་དེ་ནི་སྔོན་མ་ཡིན་ན་2013་ལོ་ལ་ཡ་ནི་ཁོ་རང་ཁྱིམ་ཚང་དེ་ག་འདྲས་ཡོད་རེད་ཟེར་བ་ཡིན་ན། ཁྱིམ་ཚང་དམིགས་བསལ་གྱི་ནི་ཁོ་རང་གི་ནང་མི་ལ་ཆ་བཞག་པ་ཡིན་ན་ད་ར། ཨ་ནི་སྤུ་གུའི་དོན་དག་ལ་ཡ་ད། སྤུ་གུ་རྗེས་མ་ཡག་པོ་བྱེད་རོགས་བྱེད་ན། སྤུ་གུ་རྗེས་མ་མི་ཚེའི་མདུན་ལམ་ཡག་པོ་ཡོང་རོགས་བྱེད་ན། ཧྲ་ཐག་ཐག་ཅིག་བྱུང་རོགས་བྱེད་ན། ནི་ཕ་མ་དཀའ་ངལ་ག་རེ་མོ་ག་རེ་འཕྲད་ནས་མྱང་གི་ཡིན། སྤུ་གུའི་དོན་དུ་མཐུན་རྐྱེན་སྦྱར་གི་ཡིན། འདི་འདྲའི་ལབ་བྱས་ད་གང་ལྟར། ཁོ་རང་ཨ་ནི་མཐོ་སློབ་ཅིག་ལ་བཏང་བཞག་མཐོ་སློབ་འདིའི་ནང་ལོགས་ལ་དམིགས་བསལ་གྱི་ད་ཨིན་ཇི་ནི་ཡ་རིང་གི་ཀོར་སི། ཨིན་ཇི་ནི་ཡ་རིང་ཐོག་ལ་ཡ་ནི་ད་ཅ་ལག་བཟོ་དགོས་ཡོད་ན་རེད། འཕྲུལ་ཆས་བཟོ་དགོས་ཡོད་ན་རེད། ད་ཁང་པ་རྒྱག་དགོས་ཡོད་ན་རེད། ད་གང་ལྟར་ཨིན་ཇི་ནི་ཡ་རིང་ལས་དེ་ཡོད་ན་མེད་ན་ཅིག་ཆགས་བསྡད་དུས། ད་དེ་འདྲའི་ཅིག་གི་སློབ་གྲྭ་གི་མཐོ་སློབ་ནང་ལ་བཏང་། ཨ་ནི་ཁོ་རང་དེ་འདྲའི་སློབ་སྦྱོང་བྱེད་ཀྱི་འདུག་དེའི་སྐབས་སུ་ནི་ཁོ་རང་ལོ་ཕལ་ཆེར་19་རེད་ཤག་ད། ལོ་19་བྱས། ཁོ་རང་སྤུ་གུ་སྤྱིར་བཏང་ག་འདྲས་ཅིག་རེད་ཤག་ལབ་པ་ཡིན་ན་ད་ར། ཕར་ལྟ་ན་མིའི་ནང་ནས་ད་གང་ལྟར་མི་འདྲ་ཆགས་ག་འདྲ་བོ་ཅིག་བྱས། བཟོ་ལྟ་དེ་ཚོ་ཡིན་ན་རེད། ཕར་ལྟ་བ་ཡིན་ནའི་ཅིག་མཐོང་བ་ཙམ་གྱིས་དགའ་དགོས་ཡ། མཐོང་བ་ཙམ་གྱིས་སྐད་ཆ་བཤད་སྙིང་བྲོ་ཡ། ནམ་རྒྱུན་ནས་སྤུ་གུ་ཡག་པོ། ད་ག་པར་འགྲོ་ནའི་ཅིག་བསྟུན་མཁས་བྱེད་ཤེས་མཁན། སྤུ་གུ་ཉམ་ཆུང་། ཨ་ནི་སློབ་སྦྱོང་ལ་རྦད་དེ་ཁོ་རང་བརྩོན་འགྲུས་ཧང་སང་ཡ་ཡོད་དེ་ངས་སྤུ་གུ་ཅིག་རེད་ཤག་ཨ་ནི་ཁོ་རང་དེ་ད་ས་ཆ་དེ་རྒྱ་གར་གྷ་ཛི་ཡ་བཱད། ད་ལྡི་ལི་གི་གཡས་གཡོན་གྱི་ཡས་མས་ལ་འཁྱིལ་བསྡད་ཀྱི་ཡོད་རེད། ཨ་ནི་སྐྱེས་ས་དེ་འདི་བྱས། ཨ་ནི་ཉི་མ་གཅིག་ད་ཁོ་རང་སློབ་སྦྱོང་བྱེད་པའི་སྐབས་སུ་ཨ་ནི་ཁོ་རང་གི་ཕལ་ཆེར་འཛིན་ཁང་ཡིན་ན་ད་གང་ལྟར་ཉལ་ཁང་ཡིན་ན་དེ་ཐོག་བརྩེགས་བཞི་པ་སྒང་ལ་འཁྱིལ་གྱི་འདུག་ཨ། རྒྱ་གར་ལ་ཡ་ད་ཐོག་བརྩེགས་ཅན་གྱི་ད་ག་རེ་ཟ། དེ་འདྲའི་ཁང་པ་དེ་འདྲའི་མང་པོ་ཡོད་དུས་ཙམ་པ། ཐོག་བརྩེགས་བཞི་པའི་སྒང་ལ་ནི་ཟུར་གཅིག་ལ་ཡ་སློབ་སྦྱོང་བྱེད་དུས་ཙམ་པ། སྟབས་མ་ལེགས་པ་ཅིག་ལ་ནི་ཁོ་རང་དེ་ནས་མར་འཛེགས་བཞག་ཐོག་བརྩེགས་བཞི་པ་ནས་འཛེགས། སྤྱིར་བཏང་ཐོག་བརྩེགས་བཞི་པ་ནས་འཛེགས་བཞག་གསུམ་པ་ནས་འཛེགས་བཞག་ལྔ་པ་ནས་འཛེགས་བཞག་དྲུག་པ་ནས་འཛེགས་བཞག་ལབ་པ་ཡིན་ན་ད་ར། སྤྱིར་བཏང་ཅིག་ང་ཚོའི་བསམ་སྟངས་ཅིག་བཤད་པ་ཡིན་ན་ད་དེའི་མི་དེ་མང་ཆེ་ཅིག་ད་རྦད་དེ་ཤི་འགྲོ་གི་ཡོད་རེད། ག་ཅི་ལབ་ན་འཛེགས་ས་དེ་མཐོ་པོ་ཞེ་པོ་ཅིག་ནས་མར་འཛེགས། འདི་གང་ཧོབ་རྒྱག་ཐོབ་རྒྱག་ཧོབ་རྒྱག་འཛེགས་བྱེད་དུས་ཙམ་པ་ཅིག་བྱེད་དགོས་བསམ་ནས་བྱེད་ཡག་གི་ཐབས་ཤེས་མེད་ཀྱོག་ནས་ད་གལ་སྲིད་གསོན་པོ་བསྡད་པ་ཡིན་ནའི་ད་ར། ད་གསོན་པོ་གནས་པ་ཙམ་ཅིག་མ་གཏོགས་ད། ཅིག་རྒྱུན་ལྡན་གྱི་མི་འདྲ་བོ་དེ་འདྲའི་ཆགས་ཡ་ལ་ཕལ་ཆེར་ད་ཁག་པོ་རེད་ད། ཁོ་རང་གི་གནས་སྟངས་ལ་ག་རེ་བྱས་ཤག་ལབ་ཡིན་ན། ཁོ་རང་དེ་ནས་མར་འཛེགས་བྱས་ཤི་མི་འདུག་ད། མ་ཤི་བ་བྱས། དེ་གས་བརྡབ། གདོང་དེ་ནས་ཡར་བརྡབ། ད་གང་ལྟར་ཀླད་པ་ལ་སྐྱོན་ཤུགས་ཆེན་པོ་ཤོར་དུས་ཙམ་པ། སྤྱིར་བཏང་དབུགས་བཏང་ཨེ་འདྲས་བྱེད་ཀྱི་ཡོད་པ་ཡིན་ནའི་ད་སྐད་ཆ་བཤད་ཐུབ་ཡ་ཡོད་མ་རེད། ག་རེ་བྱེད་ཀྱི་ཡོད་མེད་མགོ་ཚོས་ཡ་ཡོད་མ་རེད་ད། ཤི་མེད་རོ་མེད་ལབ་ཡ་ཅིག་པ་ད་ང་ཚོ་སྐད་ཆ་ད་མ་སོང་། ད་དེ་འདྲས་ཆགས་བྱས་ནི་ད་ཕལ་ཆེར་ལོ་ངོ་མི་ལོ་13་ཧྲིལ་པོ། ཨ་ནི་ཁོ་རང་ཕ་མ་གཉིས་ཀྱིས་ད་རྦད་ཁོ་རང་སོ་སོའི་གཅེས་པའི་བུ་ཕྲུག་ད་ཕ་མ་སུ་ཡིན་ནའི་རེད་རོ། སོ་སོའི་བུ་ཕྲུག་ལ་ཅིག་བྱས་ཤག་ཟེར་དུས་ཙམ་པ། ད་མི་གཞན་པ་འདིའི་ཉེ་འཁོར་གྱི་མི་གཞན་པ་དེ་ཚོ་བྲོས་སྲིད་པ་རེད། ད་ཡིན་ནའི་ཕ་མ། དེ་ནས་ནང་མི་ཨ་ཁུ་ཨ་ཅག་ཨ་ཞང་ཅིག་ལབ་ཡ་དེ་ཚོ་ཡག་པོ་ཡོད་པ་ཡིན་ན། ཕར་ཚུར་རོགས་པ་བྱེད། ལྟ་སྐྱོང་བྱེད། ད་འདི་ནང་ནས་ཁོ་རང་གི་ཕ་མ་གཉིས་དེ་ཨ་ནི་རྦད་ཁོ་རང་ཉིན་མཚན་མེད་པ་ད་ཁོ་རང་ལྟ་སྐྱོང་བྱེད་བྱེད་བསྡད་ཤག་ལྟ་སྐྱོང་ག་རེ་བྱས་བསྡད་ཀྱི་ཡོད་རེད་ཟེར་ན། ཉི་མ་གཅིག་ཁོ་རང་ཡར་དྲག་གི་རེད། ཉི་མ་གཅིག་ཁོ་རང་སྐད་ཆ་བཤད་ཐུབ་ཀྱི་རེད། ཉི་མ་གཅིག་ཁོ་རང་སྔོན་མ་ནང་བཞིན་གོམ་པ་རྒྱབ་ཐུབ་ཀྱི་རེད། ཉི་མ་གཅིག་ཁོ་རང་ ཁོ་རང་དགའ་བའི་ཁ་ལག་དེ་ཚོ་ཟ་ཡ་ཡོད་རེད། ཁོ་རང་བྱེད་འདོད་ཡོད་པའི་སློབ་སྦྱོང་དེ་ཧུར་ཐག་པ་ཐག་བྱེད་ཐུབ་ཀྱི་རེད། ཁོ་རང་འཆམ་པའི་མི་མཉམ་དུ་འགྲོ་གི་རེད། ད་ལྟའི་འདི་ལས་ཡག་ག་བྱུང་སོང་ན་ཨ་ནི། རྗེས་མ་ཨ་ནི་མི་ཚེ་མཐུན་གྲོགས། སྐྱེ་དམན་ཡག་པོ་དེ་འདྲས་རག་ད་གང་ལྟར་སྤྱི་ཚོགས་ལ་ཕན་པའི་མི་ཨ་ནི་ཁོ་རང་མི་ཚེ་མི་སྒེར་གྱི་ངོས་ནས་ཡིན་ནའི་མི་ཚེ་སྐྱིད་པོ་ཞིག་སྐྱེལ་ཐུབ་ཀྱི་རེད། ད་དེ་འདྲས་ཀྱི་རེ་བ་བརྒྱབ་བྱས་རེད་བ་ད། ལོ་ངོ་13་ལྷག་ད་ལྟ་སྐྱོང་བྱས་ད་ཤི་མེད་རོ་མེད་བྱས་བྱས་བསྡད་ཀྱི་ཡོད་རེད་ད་མི་དེ་ནང་ལ་ཡ། ཡིན་ནའི་ཕ་མ་གཉིས་ཀྱིས་ལྟ་གི་ཡོད་རེད། ཡིན་ནའི་སྨན་ཁང་ལ་སྐྱེལ་ཉི་མ་རྟག་པར་རེད་ཞེས་ད་གང་ལྟར། འགྲོ་སོང་སྒང་ལ་འགྲོ་སོང་རེད། ད་གལ་སྲིད་ན་ཚ་དེ་འདྲས་ཅིག་ལངས་ཚར་བའི་རྗེས་ལ་ད་ར། ཨ་ནི་འགྲོ་སོང་ཡིན་ནའི་ཧང་སང་ཡ་ཤུགས་ཆེན་པོ། ན་ཚ་ཁ་ཤས་ཡང་ནང་ལ་བསྡད་བྱས་ཅིག་བཅོས་ཡས་བྱོས་ར། ཁོ་རང་དེ་ཡིན་ན་ཡིན་གཅིག་མིན་གཅིག་ཅིག་ག་དུས་ཡིན་ནའི་སྨན་ཁང་ལ་འགྲོ་དགོས་ཡ། དམིགས་བསལ་གྱི་སྨན་ཁང་ནང་ལོགས་ལ་ཡ་ད་ད་ལྟ་དབུགས་བཏང་ཡས་ཀྱི་མ་ལག་ལག་ཆ། ཨ་ནི་འདི་ག་ཁ་ལག་ཡིན་པ་ཡིན་ནའི་ད་ཁ་ནས་ཟ་ཐུབ་ཀྱི་མེད་ཙང་ཨ་ནི་སྣ་ཁུང་ནང་ད་ད་ལྟ། ག་རེ་ཟ། སྣ་ཁུང་ནས་མར་བཏང་ཡང་མིན་ན་ཨ་ནི་འདི་འདྲ་ཆབ་གསང་དང་དེ་ཚོ་ཨ་ནི་གྲོད་ཁོག་ལ་ཨི་ཁུང་བཏོད་བྱས་ཨ་ནི་འདི་ནས་མར་འདུག་སེ་བཏོན་གྱི་ཡོད་རེད། ད་ལོ་13་ལྷག་འདུག་བྱས་བསྡད་ད། འདིའི་སྐབས་སུ་ཨ་ནི་ཕ་མ་གཉིས་ཀྱིས་མྱངས་འདུག་གས་ལབ་ན་ཧང་སང་གི་མྱངས་ཤག་ཁོ་རང་པཱ་ལགས་དང་ཨ་མ་ལགས་ཡིན་པ་ཡིན་ན་ད་ར། མི་ཉམ་ཆུང་། མི་ཡ་རབས། ཅིག་མི་དེ་ཚོའི་གྲོང་པ་ཡིན་ན་རེད། ག་བ་སྐད་ཆ་བཤད་པ་ཡིན་ནའི་ད་རྦད། མི་ཚང་འདིའི་པ་ཕ་ཨ་མ་འདི་དང་མི་ཚང་འདིའི་ནང་མི་ཡག་པོ་ཡོད་རེད་ད་ལབ་ཡ་ཅིག་རེད་བ། ད་མི་ཚང་མས་ཀྱི་ད་དཔེ་བཞག་ས་གི་ནང་མི་འདྲ་བོ་ཅིག་རེད་ཤག་ད། ཡིན་ནའི་ད་གནས་སྟངས་དེ་འདྲའི་ཅིག་ལ་ཡིན་པ་ཡིན་ནའི་ད་སྤུན་ཀྱག་དང་ཁྱོ་ག་རེ་ཟ་ད་དེའི་བར་དུ་ལ་རོགས་པ་བྱེད་ཀྱི་ཡོད་མེད་ལབ་ཡ་དེ་ངས་མགོ་ཚོས་མ་སོང་། ད་གང་ལྟར་རོགས་པ་བྱེད་པ་ཡིན་ནའི་ད་ལོ་13་ལྷག་ཙམ་རོགས་པ་བྱེད་དགོས་དུས་ཙམ་པ། སུ་ལ་ཡིན་ནའི་དཀའ་ངལ་རེད། ད་ག་ཅི་ལབ་ན་མི་ཚང་མ་སོ་སོ་སོ་གི་མི་ཚེ་སྐྱེལ་དགོས་ཀྱི་ཡོད་རེད། ཚང་མ་དུས་ཚོད་ཡོད་མ་རེད། མི་ཚང་མ་སོ་སོ་ལྟོ་གོས་དོན་དག་ལ་དཀའ་ལས་རྒྱབ་དགོས་ཀྱི་ཡོད་རེད། ད་ཡིན་ནའི་ཕ་མ་གཉིས་ཀྱིས་ད་ཁོ་རང་གཉིས་ཀྱིས་ཅིག་ད་རྗེས་མ་རྒན་ཡོལ་ཞུས་སོང་ན་ནི་ཅིག་རྒན་ཡོལ་གྱི་དངུལ་བསགས་བཞག་རྒྱུ་ཡིན་ན་ཡིན་ན་རེད། ད་གང་ལྟར་ཚང་མ་བེད་སྤྱོད་བཏང་། འདི་སྒང་ལ་ཁོ་རང་གཉིས་ཁང་པ་བཙོང་། ས་བཙོང་། ཚང་མ་འགྲོ་སོང་བཏང་ད། འདི་སྒང་པཱ་ལགས་དེ་ཡིན་པ་ཡིན་ན་ད་ར་སྔོན་མ་ད་ཅིག་ལས་ཀ་རྩུབ་པོ་རིགས་དེ་ཁྱོན་ནས་བྱེད་མྱོང་མེད་པ་ཡིན་ནའི་ད་ར་ད་དེ་ནས་ལམ་ཁ་ཟུར་ལ་ཡ་ཁ་ལག་བཙོང་ག་འགྲོ་ཡ། ད་ཉི་མ་ཉི་མ་དཀའ་ལས་རྒྱབ། ཉིན་གུང་ཞོགས་ཀས་ཁ་ལག་བཙོང་། དགོང་དག་སྤུ་གུ་ལྟ་ག་འགྲོ། པ་ཕ་ཨ་མ་གཉིས་ཕར་ཚུར་རེས་མོས་རེས་མོས་བྱེད་བྱེད་ལྟ་ཡ། ཨེ་འདྲས་ཀྱི་གནས་སྟངས་ད་ལོ་མང་པོ་བྱེད་དུས་ཙམ་པ་ད་མཐའ་མ་ཁུངས་མ་འཁྱོལ་བྱས་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡ་ཨ་ནི་ཁོང་ཚོས་སྙན་ཞུ་བརྒྱབ་བཞག་སྙན་ཞུ་འདི་ག་རེ་བརྒྱབ་བཞག་ལབ་ཡིན་ན། ད་དེ་རིང་ནས་ཅིག་སྐུ་མཁྱེན། ད་ཁོ་རང་གཟི་བརྗིད་དེ་ལྡན་པའི་ཐོག་ནས་ནི། ད་ཁོ་རང་ད་འཇིག་རྟེན་འདི་ནས་ཁ་བྲལ་བཅུག་རོགས་གྱིས། ད་རྡོག་རྡོག་ད་འདི་ག་རེ་ཟེར་དགོས་རེད་ཟེར་བ་ཡིན་ན། ད་ད་ལྟའི་ཆ་ལ་ཡིན་ན་སྨན་སྤྲད། ཨ་ནི་སྣ་ཁུང་ནས་ཁ་ལག་བཏང་། གྲོད་ཁོག་ནས་གྲོད་ཁོག་ལ་ཨི་ཁུང་བཏོན་བྱས། བཙོག་པོ་མར་བཏོན། ཆབ་གསང་མར་བཏོན་བྱས། ད་འདུག་བྱས་གསོན་པོ་བསྡད་ཀྱི་ཡོད་རེད་ད། ཨ་ནི་དབུགས་བཏང་ཡ་ལེན་པ་ཡིན་ན་ད་དམིགས་བསལ་གྱི་ད་ད་ལྟ་དབུགས་ཡར་རྔུབ་ལེན་བྱེད་ཡ་གི་ད་ཨོག་སི་ཇན་གྱི་ད་དེ་འདྲའི་འཕྲུལ་ཆས་དེ་འདྲ་ཡོད་རེད། དེ་འདྲའི་བཏང་བྱས་ཁོ་རང་ཡར་མར་བཏང་བྱས་ད་གང་ལྟར་གསོན་པོ་བཞག་གི་ཡོད་རེད། ད་ཡིན་ནའི་སྐད་ཆ་བཤད་ཐུབ་ཀྱི་ཡོད་རེད་ལབ་ན་བཤད་ཐུབ་ཀྱི་ཡོད་མ་རེད། གོམ་པ་རྒྱབ་ཐུབ་ཀྱི་ཡོད་རེད་ལབ་ན་རྒྱབ་ཐུབ་ཀྱི་ཡོད་མ་རེད། ད་ད་གིན་བཤད་པ་ནང་བཞིན་རེད། ད་དེའི་ཚིག་འདི་ད་ཤི་མེད་རོ་མེད་རེད་ད། ད་དེ་འདྲས་ཀྱི་གནས་སྟངས་སྒང་གནས་དུས་ཙམ་པ་ད་ཕ་མ་གཉིས་ཆ་མ་བཟོད། ཨ་ནི་རྦད་ཁོ་ར་ད་སེམས་པ་ན་ཉི་མ་རྟག་པར་རེ་ཞིག་སྤུ་གུ་མཐོང་ཡ་ཡོད་རེད་ལབ་ན་མཐོང་ཡ་ཡོད་རེད་ད། ཡིན་ནའི་སྐད་ཆ་བཤད་ཐུབ་ཀྱི་ཡོད་མ་རེད། ད་དེའི་གནས་སྟངས་དེ་ཁྱོད་ཚོ་བསམ་བློ་འཁོར་དེ་ད། ཕ་མ་སུ་ཡིན་པ་ཡིན་ནའི་ད་ར། གལ་སྲིད་དེ་འདྲས་ཅིག་ག་འགྲོ་དགོས་བྱུང་ན་ད་དཀའ་ངལ་ག་ཚོད་ཡོད་རེད། ད་ཡིན་ནའི་ཁོ་རང་གཉིས་ཀྱིས་ལོ་13་ལྷག་བཟོད་སྒོམ་བྱས་རེད། ད་དེ་ནས་མཐའ་མ་དེ་བ་ཅིག་ལ་ད་ཕལ་ཆེར་ཕལ་ཆེར་ད། ད་གསོན་པོ་བསྡད་པ་ལས་ད་ཤི་ན་ཡག་ས་རེད་ད། དེ་འདྲས་བསྡད་བསྡད་ན་ཆོ་མི་འདུག་ད་ཁོ་རང་ལས་དཀའ་ངལ་རེད་ཤག་ད། ང་ཚོ་ཡིན་ནའི་དཀའ་ངལ་རེད་ཤག་ཡིན་ནའི་ཁོ་རང་གཉིས་དཀའ་ངལ་དེ་འདྲས་འཕྲད་སོང་ཅིག་བྱས་སོང་ལས་འདི་ང་ཞེ་དྲག་ཤེས་ཀྱི་མི་འདུག་ད་ད་ལྟའི་སྤུ་གུ་དེ་ཡར་དྲག་རོགས་བྱས་ན་ཅིག་བསམ། ད་ཡིན་ནའི། མཐའ་མ་དེ་ཁོ་གཉིས་གཉིས་ཀྱིས་ད་བློ་ཁོག་ཆེན་པོའི་ཐོག་ནས་ད། ནམ་རྒྱུན་ཁོ་རང་ལ་ཡ་ལྟ་སྐྱོང་བྱེད་དེ་ངའི་སྨན་པ་ཡིན་ན་རེད། དམིགས་བསལ་གྱི་ད། ད་ཌོག་ཊར་ལབ་དགོས་རེད་བ། ཁོ་རང་ལ་སྐད་ཆ་དྲིས་བྱས་ད་ཁྱེད་རང་དངོས་གནས་ཡག་པོ་ཞིག་བཤད་རོགས་བྱེད། ད་ང་གཉིས་སྤུ་གུ་དེ་ད། དྲག་གི་རེད་པས་ཟེར་དུས་ཙམ་པ་ད། སྨན་པའི་གི་ལན་མཐའ་མ་དེ་ག་རེ་ཟེར་བ་ཡིན་ན་ད་ར། ད་ག་རེ་མོ་ག་རེ་བྱས་པ་ཡིན་ནའི་ད་ཁོ་རང་དྲག་གི་མ་རེད། ཡིན་ནའི་འདི་འདྲས་འདི་འདྲས་བྱས་ད་ལྟའི་ཏིས་ཁྱོད་ཐོག་ཁ་བོ་རེད་པས་ལབ་ན་ར་ད་ལྟའི་གནས་སྟངས་འདྲ་བོ་བྱས་བྱས་ཁྱོད་ཀྱི་རེད། ད་ཡིན་ནའི་དྲག་ཡ་ཡོད་མ་རེད། རྦད་ཁོ་ར་ཐག་ཆོད་བྱུང་། ད་ ཐག་གཅོད་བྱུང་བའི་ཉིན་མོ་འདི་ལ་ཨ་ནི་ཁོ་རང་གཉིས་ད་ཕལ་ཆེར་ཀླད་པའི་ནང་ལོགས་ལ་ཡང་ནི་བསམ་བློ་གསར་པ་ཞིག་རྙེད་བྱས། ད་ཕལ་ཆེར་ད་ཁོ་རང་གསོན་པ་ལས་ཤི་བ་དགའ་ས་རེད་ལབ་དེ་ཐག་གཅོད་བྱུང་། ཨ་ནི་འདི་ནས་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡང་སྙན་ཞུ་བརྒྱབ་བྱས། ད་སྐུ་མཁྱེན། ད་ད་ལྟ་སྣ་ཁུང་ནས་ཁ་ལག་བཏང་ཡ་ལ་སོགས་པ། ཨ་ནི་འཕྲུལ་ཆས་ཀྱི་ཐོག་ནས་དབུགས་ཨོག་སི་ཇན་ཡར་མར་སྤྲད་ཡ། ཨ་ནི་དེ་འདྲའི་རིགས་དེ་ད་མེད་པ་བྱས། ད་ཁོ་རང་གཟི་བརྗིད་ལྡན་པའི་ཐོག་ནས་ནི་འཇིག་རྟེན་དེ་ནས་ཁ་བྲལ་བཅུག་རོགས་གྱིས། ད་འདིའི་ཆོག་མཆན་དེ་ཞུས་སྐོར་ཕལ་ཆེར་ཁྲིམས་ཞིབ་ཁང་ལ་ལོ་ཁ་ཤས་ཤིག་ཡར་མར་འདུག་སྙན་ཞུ་བརྒྱབ། མཐའ་མའི་ཐག་གཅོད་དེ་ནི་ཁ་སང་ཉིན་མ་ཁ་ཤས་ཅིག་སྔོན་ལ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཁང་ནང་ལོགས་ལ་ཡང་ཐག་གཅོད་བྱུང་། ཨ་ནི་ཐག་གཅོད་བྱུང་བའི་ཉིན་མོ་འདིའི་ནང་ལོགས་ལ་ཡང་ཨ་ནི་ཕ་མ་ཙམ་མ་ཡིན་པ་ཁྲིམས་ཞིབ་པ་ཆེ་ཆུང་ང་ད་འདིའི་ནང་ལོགས་ལ་མི་ག་ཚོད་འཛོམས་ཀྱི་ཡོད་པའི་ནས་ད་ཁྲིམས་ར་འདིའི་ནང་ལོགས་ལ་ཡང་ཚང་མའི་མིག་ནང་ལ་མིག་ཆུ་གང་ཡ། ཨ་ནི་སྙིང་འདི་ཡིན་པའི་ནས་ནམ་རྒྱུན་ནས་ཅིག་ཡང་པོ་མེད་པ་ལྗིད་ཁོག་ཆེན་པོ་ཆགས་བྱས། ཨ་ནི་ཐག་གཅོད་དེ་ད་རྦད་ཁོ་ར་སྙིང་སྒང་ལ་ཡ་རྡོ་མནན་པ་ནང་བཞིན་བྱས། ད་བྱེད་དགོས་ཁེལ་ཤག་ཨ་ནི་ད་ཁོ་རང་ད་གཟི་བརྗིད་དང་ལྡན་པའི་ཐོག་ནས་ཤི་ན་འགྲིག་གི་རེད། ད་དབྱིན་ཇིའི་ཐོག་ནས་ཞུས་པ་ཡིན་ན་ད་ལྟ་passive ག་རེ་ euthanasia ལབ་ནི་ཨ་ནི་ཆོག་མཆན་ཞིག་སྤྲད་ཡ་འདུག་ད་རྡོག་རྡོག་ངས་ལབ་པ་ནང་བཞིན་རེད། ད་ལྟ་དབུགས་བཏང་ཡ་གི་འཕྲུལ་ཆས་ལ་སོགས་པ། སྣ་ཁུང་ནས་ཁ་ལག་བླུག་ཡ་ལ་སོགས་པའི་འདི་ཚོ་གི་ཅ་ལག་འདི་གས་ཕར་མེད་པ་བྱས། སྨན་གྱི་ཐོག་ནས་ཨ་ནི་ཁོ་རང་གསོན་པོ་བཞག་ཡ་གི་འདི་གས་ཚང་མ་མེད་པ་བྱས། ད་གང་ལྟར་ཁོ་རང་ག་ཚོད་ལྷག་གི་ཡོད་པ་ཡིན་ནའི་འདི་བར་དུ་ལ་ཡ་ནི་འདུག་བསྡད་བྱས་ནི་ཁོ་རང་ཤི་ཡ་གི་ཐོབ་ཐང་སྤྲད་བཞག་ཡིན་གཅིག་མིན་གཅིག་སྨན་ཁང་ལ་འཁྱེར་དགོས་ཡ་མི་འདུག་ཡིན་གཅིག་མིན་གཅིག་འདི་བྱེད་དགོས་ཡ་མི་འདུག་ད་ཡིན་ནའི་འདི་ག་རེ་རེད་ཟེར་བ་ཡིན་ན། ཁ་ཐུག་ཁོ་རང་བསད་དགོས་རེད་པས་ཟེར་དགོས་ཡིན་ན་ཟེར་གྱི་ཡོད་མ་རེད། གལ་སྲིད་ན་ཚ་ཟུག་རྒྱབ་ཡ་ལ་སོགས་པ་འདྲ་བདེ་པོ་མེད་པ་བྱུང་བ་ཡིན་ན། ཟུག་གཅོག་སྨན་སྤྲད། ཨ་ནི་ད་ག་ནི་ཨ་ནི་འདི་མཉམ་དུ་ཨ་ནི་ག་རེ་ཟ། སྐྱག་གཅིན་དང་དེ་ཚོ་གཙང་མ་བཟོ་ཡ་དེ་སྨན་ཞབས་པས་བཟོ་དགོས་ཡིན་ན་རེད། ཕ་མ་གིས་བཟོ་དགོས་ཡིན་ན་རེད། དེའི་མཐུན་རྐྱེན་དེ་བྱ། ད་གང་རྡོག་རྡོག་གསོན་པོ་མ་བསྡད་བར་དུ་ད་མ་ཤི་བར་དུ་ཨ་ནི་འདུག་བྱས། ཨ་ནི་དམིགས་བསལ་གྱི་མཐུན་རྐྱེན་དེ་གས་མེད་པ་བྱས། དེ་འདྲས་ཀྱི་ཆོག་མཆན་སྤྲད་བཞག་ད། ད་གནས་སྟངས་འདིའི་ཐོག་ནས་ནི་ད་ག་རེ་རེད་ཟེར་བ་ཡིན་ན། ད་རྒྱ་གར་ནང་ལོགས་ལ་ད་ཁོ་རང་འདྲ་བོ་མི་མང་པོ་ཞེ་དྲག་ཡོད་རེད། ད་མི་ཚང་མ་སུ་དང་སུ་ཡིན་པ་ཡིན་ནའི་ད་རེད་བ། ད་གལ་སྲིད་གནས་སྟངས་དེ་འདྲའི་ཅིག་ཐོག་ལ་ནི་ཀླད་པ་ནང་ལ་བསམ་བློ་འདྲ་མ་འདྲ་སླེབས་ཡོད། ད་ཡིན་ནའི་དང་ཤོས་དེ་ག་རེ་ལབ་ཡོད་ན། མི་དེ་ག་དུས་ནས་ཡར་དྲག་གི་རེད། དྲག་སྐྱེད་བྱུང་གི་རེད། ནམ་རྒྱུན་ནང་བཞིན་ནི་ཡོང་གི་རེད་བསམ་པའི་བསམ་བློ་དེ་ཡོད་རེད། ད་ཡིན་ནའི་གནས་སྟངས་ཁ་ཤས་ཅིག་ནང་ལོགས་ལ་དཔེ་ཆ་བཞག་པ་ཡིན་ན། ཁོ་རང་ཡིན་ན་ཀླད་པ་ལ་རྦད་ཀླད་རྩ་ལ་སྐྱོན་ཤོར་བྱས་ནད་པ་ཆགས་དུས་ཙམ་པ་ད་དེ་རྦད་ཁོ་རང་དྲག་ཡ་མེད་རྒྱུ་ཅིག་བྱས། ཨ་ནི་འདིའི་ནང་ན་རིགས་གཞན་པ་ཅིག་དེ་བྱས། ཨ་ནི་དེའི་སྒང་ལ་གཅིག་དེ་ག་རེ་བྱས་ལབ་ཡིན་ན་ད་རེད་བ། ཨ་ནི་འགྲིམ་འགྲུལ་གྱི་གནོད་རྐྱེན་དེ་འདྲ་བྱུང་། ད་ཡང་མིན་ན་བརྡབ་སྐྱོན་ཤུགས་ཆེན་པོ་དེ་འདྲ་བྱུང་བྱས་རྦད་ཁོ་རང་ནག་ཐུམ་འགྲོ་ཡ་བྱས། དབུགས་བཏང་གི་ཡོད་རེད་པས་ལབ་ན་བཏང་གི་ཡོད་རེད། ད་ཡང་སྐད་ཆ་བཤད་མེད་རྒྱུ། འགུལ་སྐྱོད་རྒྱབ་ཡ་མེད་རྒྱུ། རྦད་ཁོ་རང་གཟུགས་པོ་གང་ཚ་འགུལ་སྐྱོད་མེད་པ་བྱས་ལྷག་འགྲོ་ཡའི་གནས་སྟངས་བྱས། ཨ་ནི་གཞན་པ་དེ་ག་རེ་བྱས་ལབ་ཡིན་ན། ཨ་ནི་ན་ཚ་ཡང་རྦད་ལྗིད་པོ་དེ་འདྲ་ན་བྱས། ད་གར་མོ་ག་རེ་བྱས་ནས་དྲག་ཡ་མེད་རྒྱུ་གནས་སྟངས་དེ་འདྲའི་ཐོག་ལ། ད་ད་ལྟ་ཁོ་རང་དང་ཁོ་རང་འདྲ་བའི་དཀའ་ངལ་དེ་འདྲ་འཕྲད་པ་ཡིན་ན་ད་ར། ཨ་ནི་རྒྱ་གར་གྱི་སྨན་པ་བརྒྱུད་བྱས་རོ། ཁོང་ཚོ་གིས་གལ་སྲིད་ཆོག་མཆན་དེ་ཐོབ་བྱས། འོ་ཡ་ད་མི་དེ་སྨན་བཅོས་བྱེད་བྱེད་ཁྱོན་ནས་དྲག་ས་མ་རེད་ལབ་ན། ཨ་ནི་དེ་འདྲས་ཀྱི་ཐབས་ལམ་འདུག་ད་ཡིན་ནའི་དེ་འདྲས་ཀྱི་ཐབས་ལམ་དེ་འདྲས་སྤྲད་པ་ཡིན་ན་བྱེད་ས་རེད་པས། ཨ་ནི་ཁོ་རང་གསོན་པོ་བཞག་ས་རེད་པས། གལ་སྲིད་གསོན་པོ་བཞག་པ་ཡིན་ན་ད་ར། ད་ལྟ་རྒྱ་གར་གྱི་ཕ་མ་གཉིས། ད་ལྟ་ཧ་རིཤ་ར་ན་གི་ཕ་མ་གཉིས་ནང་བཞིན་བྱས་ནས་ཁོ་རང་ལ་ཉི་མ་རྟག་པར་མ་ཆད་པ་ལྟ་ཐུབ་ས་རེད་པས། རེད། ཁོ་རང་ཡར་དྲག་སྐྱེད་བྱུང་གི་རེད་བསམ་བྱས། ཁོ་རང་གཉིས་ལ་ཡོད་པའི་རྒྱུ་ནོར་ལོངས་སྤྱོད་ཚང་མ་ཕར་ནི་ཁོ་རང་སྒང་ལ་ཡར་འགྲོ་སོང་བཏང་། འདི་སྒང་ལ་ནི་ཕྱི་ལོགས་ལ་མར་དཀའ་ལས་ཐོད་པ་རྒྱག་པར་འགྲོ་ས་རེད་པས། ལོ་ཆེན་པོ་སླེབས་མིན་ལ་མ་ལྟོས་པ། ཁྱེད་རང་གིས་དེ་འདྲའི་ནང་བཞིན་བློས་བཏང་བྱེད་ཐུབ་ས་རེད་པས། ཡང་མིན་ན་དོན་དངོས་དང་མཐུན་པའི་ཐོག་ནས་ཐབས་ལམ་འདི་བེད་སྤྱོད་བྱེད་ཀྱི་ཡིན་པས། ག་རེ་བྱེད་ཡ་ཡིན། འོ་ལགས་སོ། ཐུགས་རྗེ་གནང་།